གངས་ཅན་མཚར་སྡུག་གོས་རྒྱན་གྱི་རིག་གནས་འཛིན་སྐྱོང་སྤེལ་གསུམ་བྱ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་མདོ་འཛིན་པ་དྭངས་གསལ་ལྷ་མོ་ཡིན། དེ་རིང་འདི་ནས་ཚང་མ་གསལ་བརྡ་གལ་ཆེན་ཟིག་གཏོང་རྒྱུ་ནོ། མཐོ་སྒང་མི་རིགས་གོས་རྒྱན་བཤམས་སྟོན་འགྲན་བསྡུར་ཆེན་མོ་སྐབས་གསུམ་པ་དང་། བོད་ཀྱི་གོས་རྒྱན་རིག་གནས་བགྲོ་གླེང་ཚོགས་འདུ་སྐབས་བཞི་བ། དེར་མ་ཟད་མཐོ་སྒང་བུད་མེད་ཀྱི་བདེ་ཐང་དང་ལུས་སྟོད་ཡར་སྐུལ་ཚོགས་འདུ་སྐབས་གཉིས་པ་བཅས། སྤྱི་ལོ་2026ལོའི་ཟླ་7པའི་ཟླ་མཇུག་ཏུ་གནས་མཆོག་བྲག་འགོ་རུ་སྤེལ་རྩིས་ཡོད་པས་ཚང་མ་དུས་ལྟར་ཕེབས་པར་དགའ་བསུ་ཞུ། ང་རང་ཉིད་ལ་མཚོན་རྒྱུ་ན་སྤྱི་ལོ་2024ལོར་བོད་ཀྱི་གོས་རྒྱན་བཤམས་ཁྲིམས་འགྲན་བསྡུར་ཆེན་མོ་སྐབས་དང་པོ་དང་། བོད་ཀྱི་གོས་རྒྱན་རིག་གནས་བགྲོ་གླེང་ཚོགས་འདུ་སྐབས་གཉིས་པ་འདིའི་སྟེང་སོང་བའི་ཟླ་ལས་གསར་འགོད་ཀྱི་ལས་ཀ་འདི་ལས་ནི་ཡིན། སྐབས་དེ་རང་ཉིད་ལ་ཡིན་གྱི་ན། ང་ཚོའི་རྒྱན་གོས་འདི་དག་ཡུལ་ལུང་སོ་སོ་གི་འཚོ་གནས་ཀྱི་ཁོར་ཡུག་ར་དད་མོས། མཛེས་སྤྱོད་ར་རིན་ཐང་གི་ལྟ་བ། གཞན་ཁ་དོག་གི་རིག་གནས་ར་འཚེམ་དྲུབ་སྒྱུ་རྩལ་ལ་སོགས་པ་རིག་གནས་སྣ་མང་གཞི་གཅིག་ཏུ་འདུས་ཡོད་ནོ་གི་བརྩམས་ཆོས་ཕུལ་དུ་བྱུང་བ་རེ་རེ་ཡིན་པའི་ངོས་ཟིན་ཟབ་མོ་ཐོབ་སོང་། དེར་མ་ཟད། ང་ཚོའི་དམངས་སྲོལ་རིག་གནས་ལ་ནང་བྱན་ཆུད་པའི་དགེ་རྒན་ཆེན་མོ་གང་མང་ཟིག་དང་སྤྱི་ཚོགས་སྒང་གི་ལས་གཏོད་པ་མང་བོ་ཟིག་གི་མཉམ་དུ་ཡིན་གྱི་ན་གོས་རྒྱན་རིག་གནས་འདིའི་སྐོར་བགྲོ་གླེང་བྱེད་བཞིན་པ་འདིས། ང་ཚོའི་གོས་རྒྱན་འདིའི་མ་འོངས་པའི་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་ནུས་པ་བླ་ལྷག་ཟིག་ཐོན་བཞིན་ཡོད་ནོ་གི། ང་ཚོས་འདི་ནས་རྒན་རྣམ་པ་ཚོ་བཀའ་དྲིན་ཆེ་ཞུ་བ་ཡིན། མཇུག་ཏུ་ང་ཚོ་བོད་ཀྱི་གོས་རྒྱན་རིག་གནས་འདིའི་བསྟན་པ་སྔར་ལས་དར་ཞིང་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ།